འོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་འདི་ལ་ཁ་སང་གོང་དུ་ང་ཚོ་ཉི་མ་གསུམ་རིང་ག་དེ་ན་ང་ཚོ་ལི་ལི་རིག་གཞུང་ཚོགས་པ་ལབ་ར། འོ་འདི་ངོས་ནས་ནི་ང་ཚོ་ད་ལོ་དབྱར་སྐྱིད་ཀྱི་ཐུགས་སྤྲོ་ལབ་ར། འོ་འདི་ཉི་མ་གསུམ་རིང་ག་འགྲོ་རེད། ཨ་ནི་འདི་ལ་ཁ་སང་ངས་བི་ཌིའོ་སྣ་ཁ་གསུམ་མ་འདྲ་མ་འདྲ་བླུགས་ཡོད་ར། ཨ་ནི་འདི་ཚོ་ལ་ལྟ་མཁན་དང་རྒྱབ་སྐྱོར་བྱེད་མཁན་ཧང་སང་ཡ་ར་ཡག་པོ་རག་སོང་། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ར། ད་འདི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡ་ར། ཨ་ནི་ད་མཉམ་དུ་འདི་ལ་སོང་ཁ་སང་ངས་ཊི་བེཊ་རྡོ་རྗེ་ཅིག་ད་ནི་མོ་ཊ་བཙོང་ཡ་དེ་སྐོར་ལ་ཅིག་སྐད་ཆ་ཅིག་བཤད་ར། འདི་མི་མང་ཞིག་སྐད་ཆ་དྲིས་འདུག་གོང་ག་ཚོད་རེད་གོང་ག་ཚོད་རེད་ཅིག་ལབ་འདུག་ར། འདི་དེ་ངས་ད་ལྟ་ག་ལ་ཏིས་ཅིག་བསྟན་གོ། ད་ལྟ་ང་ཚོ་ཊི་བེཊ་རྡོ་རྗེ་ང་ཚོ་ཏིས་ཅིག་ཁོ་རང་མོ་ཊ་མ་ཀང་ར་ལ་དེ་སར་བིས་ཅིག་བྱེད་དགོས་ལ་ཟེར་ར། འདི་མ་འགྲོ་གོང་དུ་ནི་ང་ཁོ་ས་ཅིག་འགྲོ་རེད་ཡ། ང་ཚོ་འདི་དུ་ཁོ་ལ་སྐད་ཆ་དྲིས། གོང་ཚད་འདི་ཚང་མ་ཁོ་རང་གི་ལ་ར། འདི་དུ་ཁྱེད་རྣམ་པ་ཧ་གོ་རེད། འོ་འདི་ལ་ཡ་ར། ཨ་ནི་ག་ཅི་ན་ད་ཁོ་ཚོ་མོ་ཊ་སར་བིས་བྱས་ནི་འདི་ཅི་ན་ཕར་ལ་དྭགས་ཅིག་འགྲོ་ཡ་རེད་ད། པཱ་ལགས་དང་ད་ལྟ་ཅོ་ཅོ་ཁོ་ཚོ་གསུམ་གསུམ་ལ་ཁོ་ཚོ་མི་བཞི་ཡོད་རེད། པཱ་ལགས་བྱས་ནི་ཅོ་ཅོ་ཚེ་རིང་ཊི་བེཊ་རྡོ་རྗེ་ཁོ་རང་ཚོ་ནང་མི་བཞི་ཡོད་རེད། ནི་ཁོ་ཚང་མ་ད་ལོ་ལ་དྭགས་ལ་འགྲོ་ཡ་རེད། ནི་ལ་དྭགས་ལ་སེབ་ཇར་ནི་ནི་ཇར་ནི་དེ་ཡག་པོ་ཡོང་བ་ཤོག་ལབ་ཡ་ར་ཁོ་ཚོ་ཚང་མ་ལ། འདི་གཅིག་བྱས་ར། གཉིས་པ་སྐད་ཆ་ག་རེ་ལབ་ཡ་ལབ་ན། མི་མང་ཆེ་ཀ་མེན་ཊ་ལ་དེ་ཚང་ཅུ་ཙང་95་ག་ཡོད་རེད་ག་ཡོད་རེད་ལབ་ཡི་འདུག་ར། མང་ཆེ་ད་ཧ་གོ་རེད། ད་ཧ་མ་གོ་མཁན་ཞེ་དྲག་ད་ཡོད་རྒྱུ་མ་རེད། དེ་ཚང་དེ་ག་ལ་ད་དྲ་རྒྱ་དེ་ཤུགས་ཆེན་པོ་ར་ཧ་ལོ། དེ་བྱས་ཙང་མང་ཆེ་ཧ་གོ་རེད། ཨིན་སི་ཊ་གྷ་རམ་ན་མང་ཆེ་མཐོང་ས་ཡོད། ད་དེ་ཤ་ཁོ་ལ་ཡང་རོགས་པ་གསར་པ་ཅིག་རག་འདུག་ནི་མི་མང་ཆེ་ཧ་གོ་ཡོད་རྒྱུ་རེད། ཁ་ཅིག་ན་དེ་ཚང་ང་ཚོ་ཨིན་སི་ཊ་གྷ་རམ་ལ་ད་དྲ་རྒྱ་དེ་ཤུགས་ཆེན་པོ་ར། མང་ཆེ་ལ་འཛམ་གླིང་མང་ཆེ་ཁྱབ་བསྡད་ཡོད་ར། ཧ་མ་གོ་ཡ་ཡོད་མ་རེད་བསམ་གྱི་འདུག་ཁ་ཤས་ཡིན་ན་ཡང་ཁ་ཤས་ཡང་ཟུར་ལ་ང་ལ་སྐད་ཆ་མང་པོ་དྲིས་འདུག་ར། ནི་ཁོ་ག་ཡོད་རེད་ག་ཡོད་རེད་ནི་སྐད་ཆ་དྲིས་འདུག་ར། དེ་ང་རང་པའི་ཁྱེད་ལ་ཡ་མེད་ར། ཁ་ཅིག་ན་ང་ཁ་སང་ཉི་མ་གསུམ་བཞི་ཕར་ཐུགས་སྤྲོ་ལ་འགྲོ་ར། ཁོ་ཐུག་ཡ་ཁོ་ར་མ་སོང་། དེ་གི་མ་ལ་འབྲེལ་བ་བྱུང་ཡ་འབྲེལ་བ་ཁོ་ར་བྱུང་མ་སོང་ཡ་ཁོ་མཉམ་དུ། དེ་བྱས་ཙང་ང་ལ་ཁྱེད་ལ་ཡ་མེད་ར། ཁྱེད་ལ་ཡ་མེད་ར། ཁོ་ཁོ་ལ་ཞེ་དྲག་ཞིག་ངས་སྔོན་མ་ནས་དེ་སྔོན་དེ་བི་ཌིའོ་ལབ་ས་རེད། ཁོ་རང་པར་སོ་ནལ་སྐད་ཆ་དེ་ཁོ་རང་རང་ཁོ་རང་ཚོ་ཕར་ཚུར་སྐད་ཆ་བྱེད་ན་མ་ཤེས། ང་རང་ཚོ་དེ་གི་མ་ཨིན་ཝོལ་ལབ་ར། ཡ་དེ་གི་བྱས་ཡོད་མ་རེད། ཐོབ་ཐང་བེད་ཡོད་མ་རེད་ལབ་ར། ད་ག་རང་རེད། ཁོ་རང་སྐོར་ལ་ང་ཚོ་ལ་སྐད་ཆ་མང་པོ་ཞིག་དྲིས་འདུག་ར། དེ་ཚོ་མ་དྲི་རོགས་བྱེད་ལབ་ར། ཁོ་རང་ད་ལྟ་ལའིབ་ཅིག་འགྲོ་བསྡད་ཡོད་རེད། འདི་ཐོག་ལ་ཁོ་རང་ཧ་གོ་རེད། འདི་ལ་ཡ་ཡ་རྗེས་ནས་ཁོ་ཚོ་ས་ཊི་བེཊ་རྡོ་རྗེ་ཁོ་རང་ཚོ་ས་ཡ་ལི་ར། ཨ་ནི་མོ་ཊ་འདི་སྐོར་ལ་ཚང་མ་ལ་སྐད་ཆ་བཤད་འོ་ར། ལགས་སོ། ཨ་ནི་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་གནང་། ཚང་མ་ལ་ཏིང་ཏིང་བྱེད་དགོས། ཁོང་ཚོ་ཀམ་པ་ནི་ཊ་ཊ་རེད་ད། ཨ་ནི་དེ་བྱས་ཙང་ཊ་ཊ་ཤོ་རུམ་ནང་འགྲོ་ཡ་ད་དེ་རིང་། ཊ་ཊ་ལ་ཏིས་ག་ལ་འོ་ད། ལོ་རྟག་པར་ཐེངས་མ་གཅིག་གཅིག་སར་བིས་བྱེད་དགོས་རེད། ད་ཅི་ན་སར་བིས་བྱས་ན་མོ་ཊ་བརྟན་པོ་ཡག་པོ་དེ་ཡིན་ད། དེ་བྱས་ནས་ནི་ཀང་ར་ལ་སར་བིས་བྱེད་ག་འགྲོ་ཡ་རེད། དེ་བྱས་ནས་ད་ང་ཚོ་བྷི་རེག་ཕ་སི་ཟ་བསྡད་ཡོད་ར། ཨ་ནི་མཉམ་དུ་དེ་ལ་འོ་སོང་དེ་ནས་ཊི་བེཊ་རྡོ་རྗེ་ཁོ་རང་ང་ཚོའི་མོ་ཊ་བཙོང་ཡིན་ལབ་ས། ཨ་ནི་དེ་བྱས་ནས་སྐད་ཆ་དྲིས་ད། མོ་ཊ་འབུམ་ག་ཚོད་ལ་བཙོང་ཡིན། འདི་བྱས་ནས་ཁོ་རང་ལབ་འོ་ལབ་ཟེར་ར། ད་ལྟ་དེ་ཡག་པོ་གོ་ས་མ་རེད། ད་ཊ་ཊ་ཤོ་རུམ་ལི་ར་སྐད་ཆ་དྲིས། མོ་ཊ་ལ་གོང་ག་ཚོད་ཡིན་མིན་ཡ། མོ་ཌེལ་ག་ཚོད་ཡིན་མིན། ཕར་སི་ཨོ་ནར་ད་ཡིན་ཤག་ར། ཁོང་ཚོ་གསར་པ་གསར་རྐྱང་ཉོ་ནི་ཡིན་མ་ར། ལོ་ཞེ་དྲག་འགྲོ་མ་རེད་ད། ད་དེ་གསར་པ་འགྲོ་དེ་ཡོད་རེད། ཀོན་ཌི་ཤན་ཡག་པོ་རེད། བྱས་ནས་མོ་ཊ་ནང་ལོགས་ག་འདྲས་བསྟན་དགོས་ར། བྱས་ནས་ཉོ་མཁན་ཡིན་ན་ཀོན་ཊེག་བྱེད་ད་ཟེར་ལ། ཁོ་རང་ནམ་བར་དེ་ལི་རེད། འོ་འདི་ལ་འོ་སོང་ཟེར། ཡ་ཡ། ཨ་ནི་དེ་གི་དེ་གི་བྱེད་དགོས། དེ་རིང་དེ་ང་མིག་ཏིས་ནད་པ་ཆགས། དེ་བྱས་ཙང་མིག་ཁ་སང་ང་ཚོ་བ་རོ་ལ་འགྲོ་ར། ཆུ་འགྲོ་རྒྱས་རེ་ཕྱིར་འོང་དེ་ཡིན་ས་ཆུ་ཚོ་ར། ཨ་ནི་དེ་བྱས་ནས་མིག་ཏིས་བོག་འདི་མིན་ན་དགོང་དག་བོག་སིང་ར་ཡིན་ཟེར། དགོང་དག་བོག་སིང་ར་ཡིན་ཟེར། ཁོ་མིག་དེ་མིག་དམར་པོ་ཆགས་ཤག་ད། ཁུ་རུ་ནོར་ར་ཁོ་བོག་སིང་ར་ཡིན་ཟེར། འོ་ནི་ད་མིག་དེ་དེ་དཀའ་ལས་ཡག་པོ་ད་ལྟ་དུས་ཚོད་མིག་ཧ་ལ་འོ་ད་ཟུག་འགྲོ་རྒྱ་དེ་ར། མིག་ཨ་ནི་ཡར་ལྡང་ར། དེ་ནའི་མིག་ཤེལ་གྱོན་ཡོད་གྱོན་གྱི་ད། མིག་ཤེལ་མ་གྱོན་ན་ཡང་མིག་ལ་ཐ་ལ་བཟོ་ཡ་འདི་ནི་སྡུག་ག་ཆགས་ཡ་ཉེན་ཁ་ར། དེ་ཅི་ད་མིག་ཤེལ་གྱོན་ཡོད་ར། ཨ་ནི་ད་ལྟ་ད་ང་ཚོ་ཁ་ལག་ཟ་དུས་མིག་ཤེལ་གྱོན་མེད། གཞན་པ་མིག་གཞན་ན་ཚོ་དེ་མི་ད། མིག་ནང་ལོགས་རེད། དམར་པོ་མི་ད། ཨ་ནི། ཕྱི་ལོགས་དམར་པོ་དེ་རེད། ནང་ལོགས་ད་རེད་མི་འདུག་ངས་ཁ་སང་ཨ་འདི་བཞིན་ལྟ་ཡིན་པ་དེ། ང་ཡིན་ན་ང་ཡིན་ན་ལས། ལག་པ་མ་ཆག་མ་ཆག་ལག་པ་ལ་བརྟེན་ནས་རེད། ཀེ་མི་ཀལ་ར། ལག་པ་ང་ཚོ་ཚོ་ར་ཡང་ག་ཅུ་ག་ཅུ་མི་ཆག་འདི། ལགས་སོ། ཨ་ནི་ཅན་ཏིང་ཏིང་ཆི་གོ་ཁྱེད་རྣམ་པ། ཨོ་ད་ད་ང་ཚོ་ད་ད་ང་ཚོ་ཆེན་མོ་ལས་སོ་ནང་ལོགས་ལ་ཁྱེད་རྣམ་པ་ལ་སྟོན་དགོས་ར། ཨ་ནི་ད་ད་ཆེན་མོ་དང་པོ། ད་དེ་ང་ཚོ་ཊ་ཊ་ཤོ་རུམ་མོ་ཊ་བཙོང་ས་ལ་རོགས་དེ་སླེབས་ཟེར། ད་ཅི་ཕ་ཆུ་སའིཌ་དེ་སར་བིས་བྱེད་ས་རེད། ཨ་ནི་ཚེ་རིང་ཁོ་ཚོ་བ་ཅིག་སྤུན་ཀྱག་དེ་ཚོ་ཚང་མ། སྤུན་ཀྱག་རེད། སྤུན་ཀྱག་ཐོན་ས་བ། ཁོ་ཚོ་བ་ཅིག་ད་ད་ལྟ་ཐོན་རྙིང་པ་ལ་ར་སྙེ་མ་ཅིག་ར། ལོ་ད་མང་པོ་ད་འགྲོ་གི་མ་རེད། ད་ཡིན་ནའི་ད་དེང་སང་ལོ་རེ་ལོ་རེ་མོ་ཊ་གསར་པ་གསར་པ་མང་པོ་སླེབས་ད། ཐོན་གསར་པ་གསར་པ་མང་པོ་སླེབས་ད། དེ་ཡ་ཊ་ཊ་དེ་ཕལ་ཆེར་ཨོ་ཊོ་མེ་ཊིག་མ་ར། ཨོ་ཊོ་མེ་ཊིག་ལ་ཁ་འདྲ་བོ་ཞིག་འདུག་ཡ། རེད་མི་འདུག་མེ་ནུ་ཨལ་ཡིན་ཟེར། འདི་གཉིས་འཇོག་འདུག་ནས་ཊ་ཊ། ཊ་ཊ་ནེག་སན་མ་ར། ཊ་ཊ་ཧ་མ་སི་ག་རེ་ཊའི་གོ་རེད་ཤག་ལེ་རེད། རེད་ད་གཅིག་པ་རེད་ཤག་དེ་ལ་ཡང་ཊ་ཊ་ཨལ་ཊོ་སི། ཨལ་ཊོ་སི་རེད་ཤག་དེ་གཞན་པ་རེད་ཤག་འདི་ཁོང་ཚོ་བ་ཅིག་ད་ལྟ་ཊ་ཊ་ཊའི་གོ་ཞིག་ཐོན་གསར་པ་རེད་ཤག་འདི་ཇོ་ལོ་དེ་ར། འདི། དེ་ལ་མི་དེ་ན་ཊ་ཊ་མང་པོ་ཞིག་འདུག་ཀམ་པ་ནི། ཨོ་འདི་གཉིས་ཇོ་འདུག་ད་ཡི་ཌི་ཛའིན་གསར་པ་རེད་ཤག་དེ། སྔོན་མ་འདི་ཡོད་མ་རེད། ད་ད་ལྟ་འདི་གསར་པ་རེད་ཤག་ཨོ་འདི། ཊ་ཊ་མོ་ཊ་ཊ། ཊ་ཊ་ཊའི་གོ། དེ་ཡང་འདི་ཀ་ལར་བའི་སྙིང་རྗེ་གསར་པ། གསར་པ་འགའ་ཞིག་རྒྱབ་དེ། ཊ་ཊ་ནེག་སོན་ཡང་འདི་གོང་ཆེན་པོ་ར། ཊ་ཊ་ནེག་སོན། འདི་ཊ་ཊ་ཨལ་ཊོ་སི་ལས་རེད། གསར་པ་རེད་དེ་ར། ཡང་བཟོ་ལྟ་གསར་པ་རེད། འདི་ནེག་སོན་རེད། ཊ་ཊ་ནེག་སོན། འདི་ཊ་ཊ་ནས་ཡང་དེ་གོང་ཆེ་ཆེ་ཡ་འགྲོ་ཆེ་རེད། དེ་ཡང་ཆེན་པོ་འདུག་ད་སའི་ཛི་སྙིང་རྗེ་འདུག་འདི་ག་རེ་ཊ་ཊ་པན་ཆི་ཟེར་རོ། རེད་ཤག་རེད་ཤག་ཊ་ཊ་པན་ཆི་རེད་ཤག་དེ་ཡང་གློག་པ་ཞིག་ཡིན་ཟེར། བེ་ཊི་རི་ལ་འོ་ར། གློག་པ་ཞིག་རེད་ཤག་དེ། དེ་གློག་པ་ཅིག་རེད་ཤག་དེ་ནམ་རྒྱུན་པེ་ཊྲོལ་ཡོད་ང་ཚོ། འོ་འདི་རེད་ཤག་རེད་ད། ཨོ་འདི་དེ་ཊ་ཊ་པན་ཆི། འདི་འདི་རེད་ཤག་འདི་གློག་པ་ཅིག་རེད་ཤག་ཅར་ཇི་བྱེད་འདུག་འདི་འདི་པེ་ཊྲོལ་ག་ཅིག་བྱས་འདི་ཅར་ཇི་བྱེད་རེད་ཤག་ཨོ་ད་ད་ང་ཚོ་ཊ་ཊ་ད་ག་ས་ཞོར་ལ་ཡང་མོ་ཊ་འདི་ད་དུམ་བུ་ད་ག་ལ་ཡིན་པ། སར་བིས་ད་ལྟ་ཁོ་རང་ཚོ་ཕར་བྱེད་དུས་ར། ཨ་ནི་མཉམ་དུ་ཊ་ཊ་ཊའི་གོ་ཐོན་གསར་པ་ཞིག་སླེབས་ཤག་ད་ཅི་གོང་དུ་སྟོན་ས་བྷ་རའུན་ཀ་ལར་འོ་འདི་རེད། ཨ་ནི་མཉམ་དུ་ད་ལྟ་ཊ་ཊ་ནེག་སོན་བྱས། ཨ་ནི་ཊ་ཊ་ཨལ་ཊོ་སི། ཨ་ནི་ཊ་ཊ་པན་ཆི་དེ་ཚོ་མོ་ཊ་མང་པོ་འདུག་ར། ཨ་ནི་ཧང་སང་ཡག་པོ་འདུག་ད་མོ་ཊ་དེ་ཚོ། གོང་དཔེ་འདི་ལ་དཔེ་ཆེན་པོ་ཡོད་ཤག་ར། ལོ་རེ་རེ་མོ་ཊ་གསར་པ་གསར་པ་སླེབས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གོང་དཔེ་འཕར་འགྲོ་ར། མོ་ཊ་ལ་ཡ་དེ་གོང་ཆག་ཡ་ད་ཅང་སོས་མ་ལ་འཕར་ཡ་མ་ཤེས་པ་དེ་ཚང་ད་ལྟ་དུས་སུ། ཨ་ནི་ད་ཁོང་ཚོ་སང་ཉིན་ལ་དྭགས་འགྲོ་ཡ་རེད་ལེ། འདི་ཊ་ཊ་འདི་རེད་བ། འདི་ང་ཚོ་མོ་ཊ་རེད་ཡ། ཨ་སྔོན་པོ་དེ་ཨོ། འདི་ང་ཚོ་མོ་ཊ་རེད་ད། བརྗེ་པོ་རྒྱག་འགྲོ་ཡ་རེད། མོ་ཊ་གཅིག་དེ་དེ་བཞག་འདི་ཕ་ཚོ་དེ་ཁྲིད་འགྲོ་ཡ་ཡིན། ཉི་མ་ཁ་ཤས་ཤིག་གཡར་ལབ་ར། འདི་གཡར་ཏེ། ཊ་ཊ་ཊའི་གོ་གསར་པ་དེ་ཁྲིད་འགྲོ་བྱས་ཅིག་རྙིང་པ་དེ་ནང་ལོགས་བླུགས་ར། རྩེད་མོ་རེད། དེ་མོ་ཊ་དེ་ སར་བིས་ལ་འོ་ར། བྱས་བྱས་ཕྱི་ས་ཞིག་ཨ་ཡང་ཐག་རིང་པོ་རེད། ད་གཅིག་གཅིག་མ་བྱས་ན་ཡང་བདེ་བོ་ཡོད་མ། སེམས་པ་བདེ་བོ་མེད། འདི་ལ་རེད། ད་གཅིག་གཅིག་བྱས་ཡིན་ཤོད་རེད་ཟེར་ཡ་ཞིག་ལ་དྭགས་འགྲོ་ཡ་རེད་ལེ། ལ་དྭགས་ལ་འགྲོ་ལ། ད་བློག་ལི་དེ་ལ་དྭགས་བ་ཞུ་ཁོ་ཚོ་ཁ་ལོ་ཉི་མ་ཧ་ཚོ་རེད། ཧབ་ཏ་གཅིག་ཧབ་ཏ་གཅིག་ཟེར་མི་ཤེས་དེ་མ། ཧབ་ཏ་གཅིག་ཁོ་ཚོ་ལ་དྭགས་བསྡད་རེད་དེ་ར། ཨ་ནི་བློག་ལི་རེ་ཀོན་ཊི་ནིའུ་མུ་མཐུད་ནས་ཟེར་རུ་ཞིག་ར། སྐུ་མཁྱེན་འགྲོ་ཡ་ར་མ་སོང་། ང་འདི་ར་ཡ་ང་འཛིན་གྲྭ་ར་འཛིན་གྲྭ་ཀ་ལ་སི། ཀ་ལ་སི་ན། ང་ཡང་འཛིན་གྲྭ་ར་དེ་ཞིག་ས་ད་ལྟ་ཉི་མ་ཁ་ཤས་ཤིག་འགྲོ་ཡ་ར་མ་སོང་། གཞན་པ་ང་ཁ་ཚིག་འགྲོ་དགོས་བསམ་སོང་ཡང་། ངས་འཛིན་གྲྭ་རྟག་པར་འགྲོ་དུས་ནས་འཛིན་གྲྭ་ཆེ་འགྲོ་ད། དེ་སྔོན་གྱི་དགོངས་པ་མང་པོ་ཞུས་ད་ཞུས་རེད། ཡིན་ཡང་ཅག་ཉི་མ་རྟག་པར་དགོངས་པ་ཞུས་ན་ཡང་འཛིན་གྲྭ་ཆེ་འགྲོ་རེད་ལ་ཟེར་ར། ཡིན་ཡང་རྗེས་མ་ང་ཚོ་ཡང་དུས་ཚོད་ཅིག་ཉི་མ་གཅིག་འགྲོ་ཡ་རེད་ཡང་ང་ཚོ་ག་ལ་བར་ད་ནེ་པཱལ་འགྲོ་ད་ག་ཡིན་ན་ད་ཅིག་ལྟ་ཡ་ད་ཐག་རིང་ས་ཅིག་ལ་ཡང་ཐག་རིང་ས་ཞིག་ཡང་ང་ཚོ་འགྲོ་ཡ་ར། ཡིན་ད་ཡིན་ང་ཚོ་སུམ་ད་ད་ཆ་ལ་ཡོད། ཆ་ལ་ཡོད་ཤ་ར། ཨ་ནི་འདི་བཞིན་རྗེས་ནས་འགྲོ་ཡ་རེད། ནི་ཉི་མ་གཅིག་ཡང་ང་ཚོ་གྲོས་བསྡུར་བྱེད་ཡ་ར། ག་བ་ག་བ་འགྲོ་མེད་དེ་རྗེས་མ་ཧ་གོ་རེད། ད་ལྟ་ད་ལ་ཐུག་མ་ར། ཨ་ནི་ད་ལྟ་ཁོ་རང་ཚོ་ལ་དྭགས་ཀྱི་ཊུར་དེ་ཡག་པོ་ཡོང་བ་ཤོག་ལེ། མཉམ་དུ་ཁོ་རང་པཱ་ལགས་དང་ཅོ་ཅོ་ཁོ་ཚོ་ཡོད་ར། ཨ་ནི་ཁོ་ཚོ་ལོ་ཆེན་པོ་ལ་ཡ་ད་ལྟ། བོད་ཀྱི་ས་ཆ་འདྲ་བོ་ར། འོ་དེ་ཡང་སོ་སོ་བློ་བདེ་བོ་ཆགས་འགྲོ་ར། རེད་རེད། ཨ་གནས་སྐོར་ཆགས་འགྲོ་རེད། ད་ལོ་རྒན་པ་དེ་ཚོ་ཡག་ཤོས་གནས་སྐོར་ར། རེད་རེད། གཞན་པ་ཡང་ཆ་མེད་ད་དེ་དགའ་བོ་ཡོད་མ་རེད་ད་ཡིན་ནའི། ད་ལྟ་དུས་ཚོད་གནས་སྐོར་འགྲོ་ཁྲིད་ཐུབ་ན་ཡག་ཤོས་རེད་ད། རེད་རེད། གནམ་གཤིས་པའི་ད་ལྟ་དུས་ཚོད་སྤྱི་ཟླ་6་པ་ལ་ད་ཏག་ཏག་འགྲོ་བཞིན་འདུག་ད། ཆར་པ་ཞིག་ན་ ཆར་དུས་ཡོད་མ་རེད་ད། ཡོད་མ་རེད་ར། མ་ན་ལི་ལམ་ཁ་ཡག་པོ་འདུག་ཁ་སང་རྒྱ་གར་ཊུ་རི་སི་ཊི་དཔེ་མང་པོ་སླེབས་ཡོད་ས། ཊུ་རི་སི་མང་པོ་སླེབས་ད། འདི་ཤེས་ས་ད་ད་ལྟ་དུས་ཚོད་བེ་སི་འགྲོ་ཡ་དེ་དུས་ཚོད་ལ་བ་ལ་ད། དུས་ཚོད་ཏག་ཏག་འགྲོ་རེད། སྤྱི་ཟླ་6་པ། སྤྱི་ཟླ་8་པ་9་པ་ཆ་ས་ནས་ཆར་དུས་སླེབས་འགྲོ་ར། སྤྱི་ཟླ་7་པ་ནས་ཆར་དུས་འགོ་ཚུགས་འགྲོ། ཨོ་ཡིན་ལ། 8་པ་ལ་9་པ་བར་དུ་ཆར་དུས་འགོ་ཚུགས། ལམ་ཁ་ཉིག་ཡག་པོ་ཡོད་ན་ཡང་། འདི་ཤེས་ས་ནི་དེ་དཀའ་ལས་ཁག་པོ་ཆགས་ར། ལམ་ཁ་བན་ལམ་ཁ་སྒོ་རྒྱག་འགྲོ་རེད། ཡ་ཡ་ད་ག་རང་རེད། ནི་ཁོ་ཚོ་ལ་དྭགས་ཊུར་དེ་ཡག་པོ་ཡོང་བ་ཤོག་ཡ་ཡ། འོ་ལན་སེབ་ཇར་ནི། ཡ་ཡ་ནི་ཇི་ནི་འབྲེལ་བ་བྱེད་བྱེད་ཤོག་ཁོ་ཚོ་ལ་ད། ང་ཚོ་ད་མཉམ་དུ་འབྲེལ་བ་ཡོད་ཤག་ར། ཕོན་བཏང་ཝི་ཌི་ཡོ་ཀོལ་བཏང་། एक हफ्ता में, एक हफ्ता में भूल जाएगा तो। कहाँ का यार, एक हफ्ता तो ནམ་ས་རྫོགས་འགྲོ་ལས་ཅི། དེ་ཚོ་ད་ཉི་མ་རྫོགས་ཡ་ད་ནམ་ས་རེད་ད། ཨ་ཅེ་ན་ང་ཚོ་བློག་བཟོ་ར་ཝི་ཌི་ཡོ་བཟོས་འདི་ཞིག་ཉི་མ་ནམ་ས་རྫོགས་འགྲོ་དེ། ཡ་ཡིན་ཏིང་ཏིང་ཆེ་བོ་དེ་ཅི་ནི་རང་ཚོ་མོ་ཊ་བཙོང་ཡ་ད་ཡ་ཉོ་ཡིན་ན་ཡང་འབྲེལ་བ་བྱེད་ད་ར་ས་ཡ་རེད། རེད་རེད། བཙོང་ཡ་རེད་ད། མོ་ཊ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 ་ཀོ་དེ་བཙོང་ཡ་རེད་ར། བོད་པ་ལ་བཙོང་ན་300,000་དང་ཁྲི་5་རེད། དེ་ལ་ས་ཁོ་རང་ཡིན་300,000་དང་ཁྲི་5་རེད་ལ་ས་ར། ཨ་ནི་རྒྱ་གར་ལ་བཙོང་ན་བཞི་རེད་ལ་སོ། རྒྱ་གར་བཙོང་ན་བཞི་ལབ་ཡོད་རེད་ད་དང་པོ། ཨོ་འདི་ད་ཡིན་ཤག་འདི་ད་ལབ་ར། ཡ་ཡིན་ད་དེ་ང་ཚོ་ལ་ཆུ་ཁྱིན་དེ་སྟེ་པ་ནི། ཨོ་ད་ད་ལྟ་ཁོ་རང་ལབ་ར་དེ་མོ་ཊ། ཨ་དེ། ཡ། ཨོ་ད་ད་ལྟ་སྦྱིན་བདག་ཁོ་རང་ལབ་ར་མོ་ཊ་དེ་ཚོ་མོ་ཌེལ་ད་ཨ་ནི་གོང་ཚད་ཅིག་ར། ཨ་ནི་སྦྱིན་བདག་སུ་ཡིན་མིན། ད་སོ་ནི་ངོ་སྤྲོད་ཅིག་གནང་རོགས་གྱིས་མོ་ཊ་འདི། ཡ་ཡ། ངོ་སྤྲོད་རོབ་ཙམ་ཞུ་དགོས་ར། རེད་རེད། ངོ་ག་རེ་ཟེར་ན། འདི་མོ་ཊ་དེ་2020་ལ་ཉོ་རྒྱུ་རེད། 2020། 2020་གི་ཟླ་མཇུག་ལ་ད། ཟླ་མཇུག 2020་ད་རྫོགས་འགྲོ་བྱས་ཡོད་རེད། མི་འདི་ག་སུ་ཉོ་རྒྱུ་རེད། ནི། ཉོ་ནི་ད་ལོ་ག་ཚོད་རེད་འདུག་ལོ། བཞི་ལྔ་འགྲོ། བཞི་ལྔ་ཙམ་འགྲོ་འདུག་ར། མང་པོ་ད་འགྲོ། ནི་ད་ད་ལྟ་ཉོ་ཉེ་ཡོད་ན་ཕར་བཙོང་དགོས་བསམ་སོང་། བཙོང་དགོས་བསམ་སོང་ནི། གོང་པའི་སྐྲ་མོ་དེ་འདྲ་ཅིག་ལས་ཡ་མ་རེད་ད། རེད། ང་ཚོ་ག་ཚོད་ལས་ཡ་རེད་ཟེར་ན་རྒྱ་གར་ལ་བཙོང་ན་400,000་ལས་ཡ་རེད། ནི་ང་རང་ཚོ་ད་བོད་པ་ནང་ཁུལ་བཙོང་ན་ཡང་ཏོག་ཙམ་བཅག་དགོས་ར་ད་དེ་ཡིན་དུས་སོང་། 450,000་ལས་ཡ་རེད། གསུམ་དང་། མ་རེད་མ་རེད་གསུམ་དང་ཕྱེད་ཀ་གསུམ་དང་ཕྱེད་ཀ་ལས་ཡ་རེད། དེ་གསུམ་མ་ཤེས། གསུམ་དང་ཕྱེད་ཀ་ལས་ཡ་རེད། ནི་རྒྱ་གར་ཉོ་ན་ནི་བཞི་རེད། བཞི་རེད་འོ་ལེ། བོད་པ་ཉོ་ན་གསུམ་དང་ཕྱེད་ཀ་འདི་གསར་པ་གསར་རྐྱང་ར་སྦྱིན་བདག་གསར་པ་རེད། ཕར་སི་ཨོ་ནར་རེད་ད། ཕར་སི་ཨོ་ནར་ལ་ཕར་སི་ཨོ་ནར་རེད། སོ་སོ་གི་རྩ་ཡིན་སོ་སོ། ད་འདི་ག་ལ་འོ་རེད་ད། སོ་སོ་གི་འདི་ཉོ་ས་ད་ག་རང་རེད། ཤོ་རུམ་ལ་འོ་ར། འདི་ནང་ནས་གསར་པ་གསར་རྐྱང་འདི་ནང་ནས་ཉོ་རེད། ནི་གཞན་པ་སུ་གང་ཅིག་གིས་བེད་སྤྱོད་བྱས་ཡོད་མ་རེད། ང་ཚོ་གཅིག་པོ་ད་སེ་ཀེན། ཕར་སི། ཕར་སི་ཕར་སི། ཕར་སི་ར་ཕར་སི། མི་གཞན་པ་བཙོང་ན་སེ་ཀེན་ཆགས་འགྲོ། དེ་མི་གཞན་པ་བཙོང་ན་སེ་ཀེན་ཆགས་འགྲོ། ད་ད་ཕར་སི་སེ་ཀེན་རེད། ཕར་སི་སེ་ཀེན་རེད། ཕར་སི་ཨོ་ནར། ཕར་སི་ཨོ་ནར་ལབ་དགོས་རེད། ཨོ་དེ་འདྲ་བོ་རེད། ཕར་སི་ཨོ་ནར། ཨ་ནི་ཁོ་རང་ད་ལྟ་ཆ་ནས་ཀོན་ཌི་ཤན་དཔེ་ཡག་པོ་རེད། ཀོན་ཌི་ཤན་དེ་དཔེ་ཡག་པོ་རེད། ལོ་མང་པོ་ད་ག་བེད་སྤྱོད་བཏང་ཚར་རེད། ཨ་ནི་བཙོང་དགོས་པའི་དགོས་པ་ལབ་ན་ཅི་ཡོད་རེད་ད། དགོས་པ་རྒྱུ་མཚན། བཙོང་དགོས་པའི་དགོས་པ་རྒྱུ་མཚན་ག་རེ་ཟེར་ན་ད། ད་སོ་སོ་དམིགས་ཡུལ་འགྲོ་ཡོད་རེད་ཁ་ཤས་ཡང་། ད་དུང་འདི་བཙོང་ས་དེ་ག་སོང་ཡང་ལྟ་ཡི་ལྟ་ཡི་བྱེད་ཡོད་ར་དེ། ལྟ་ཡི་ལྟ་ཡི་བྱེད་ར། དེ་ནས་འདི་དགོས་པ་རྒྱུ་མཚན་ག་ཡོད་ཟེར་ན་ད་ཡང་གཅིག་ཅི་ད་ཡང་། ག་འགྲོ་སོང་གཏོང་མ་ཐུབ་པ་དེ་ཚོ་ད་གལ་མ་རེད། ཡིན་ན་ད་མོ་ཊ་གཅིག་ལ་ཡང་འགྲོ་སོང་གཏོང་ཐུབ་ཀྱི་རེད་ད། ག་འདྲ་བྱས་ན་བེད་ཅིག་ཆགས་འགྲོ་ར། ཆགས་འགྲོ་ར། ཡིན་ན་ད་མོ་ཊ་གསར་པ་ཉོ་དགོས་དུས་སུ་ག་རེ་བྱེད་དགོས་རེད། ལྟ་གི་ལྟ་གི་བྱས་རེད་ད། ཡང་ཁོ་ཚོ་སྤུན་ཀྱག་ད་མང་པོ་ར། རེད། རྗེས་མ་ག་ལེ་ག་ལེ་ཡང་མོ་ཊ་གཞན་པ་བེད་ལྟ་སྲིད་ར་ཀྱི་མ། ད་ལྟ་གནས་སྐབས་རིང་ཁོ་མོ་ཊ་འདི་བཏང་འདི་ར། རེད། ད་འདི་བཙོང་ཡ་རེད། འདི་བཙོང་ཡ་རེད། ཉོ་མཁན་ཡོད་ན། འབྲེལ་བ་བྱེད། ཀུན་མཁྱེན་བི་ཌིའོ་ནང་ན་ཡོད་རེད། ཁོ་རང་ཚོ་ནང་འདི་རེད། གོང་ཚད་ནས་ལབ་ཚར་ཡིན་པ་དངོས་གནས། གོང་ཚད་ནས་ཁོ་རང་ལབ་ཚར་ར། ང་ཚོ་མོ་ཊ། རྒྱ་གར་ལ་བཙོང་ན་350,000་ལ་སོ། བཞི་ར་བཞི། ང་ནོར་རོ་དེ་ཡ། ཡང་ཡང་འདི་ལྟ་ཡང་འདི་ལྟ་ཟེར་ན་ནོར་ར། བོད་པ་བཙོང་ན་ རྒྱ་གར་ལ་བཙོང་ན་བཞི་རེད། བོད་པ་ལ་བཙོང་ན་གསུམ་དང་ཕྱེད་ཀ་ཕྱེད་ཀ་རེད། དེ་རེད་ད། ཡ་འདི། མོ་ཊ་དེ་རེད། མོ་ཊ་ཁྲག་ཁྲག་ནང་ལོགས་སྟོན་དེ་ར། ཁ་ཕྱེ་ནས་མོ་ཊ་དེ་ཚོ་ཀོན་ཌི་ཤན་འདྲ་བོ་ར། མི་དེ་ཚོ་དེ་ནས་འདི་ཧ་གོ་འགྲོ་ར་དེ། དེ། འདི་འདྲ་བོ་བྱེད་རེད་དེ། འོ་ད། འདི་ད་ལྟ་དེ་འོ་དེ་ཚོ་དེ་འཕྲོད་ཡ་རག་མ་སོང་། འདི་ད་དེ་ཁ་སང་ང་ཚོ་བ་རོ་འགྲོ་དེ་བྱས་དེ་དམ་པ་འགྲོ་ཆགས། རེད་རེད། འདི་རྒྱབ་ལ་དེ་ས་ནི་འདི་འགྲོ་ཡོད་རེད། ཤོང་ཚད་ཆེན་པོ་འདུག་ད། ཤོང་ཚད་དཔེ་ཡག་པོ་འདུག་ཧང་སང་། ཤོང་ཚད་ཡག་པོ་དཔེ། ཆེན་པོ་དཔེ་འདུག་དེ། མི་ལྔ་ཨ་རམ་ཕྱིན། འགྲོ་ཡ། མི་ལྔ་ཨ་རམ་བྱས་ནི། ཌི་ཀི་པོ་ལ་ཅ་ལག་དཔེ་ཡག་པོ་ཤོང་། ཌི་ཀི་ད་མཐོང་ས་ད་མང་། ཡག་པོ་ཤོང་། འདི་ག་རེ་ཊོབ་རེད་བེ་སི་རེད། ཊོབ་རེད། ཊོབ་ར། ཊོབ་རེད། ཊ་ཊ་ཁོ་རང་ཊ་ཊ་ཊེ་ཀོ་འདི་གང་ལ་ཡོད་མ་རེད། ཨ་ལེ་ལེ། ང་ཚོ་ནམ་རྒྱུན་ལ་ཡ་བེ་སི་བྱས་ཊོབ་བྱས་ཨ་ནི་སྣ་ཁ་གསུམ་དང་ཡང་། སྣ་ཁ་གསུམ་དང་། ན་འདི་གསུམ་དང་། བྱས་སྒྲུང་། འདི་ཊོབ་རེད། འདི་གང་ལ་ཊ་ཊ་ཊེ་ཀོ་ཡོད་མ་རེད། ཨ་ལེ་ལེ། འདི་ཊོབ་མོ་ཌེལ་འདི་རེད་ཤག་ཊོབ་རེད། ཁ་ཤས་བེ་སི་ལན་དེ་ད་འདི་ ད་2020་རེད། ད་2020་ནི་ཊོབ་དེ་རེད་ད་ཁོ་རང་། ཁོ་རང་ཊོབ་རང་རེད་ཤག་ཁོ་རང་དེ་དུས་ནི་གོང་ཆེན་པོ་དྲག་རེད་ཤག་ཊོབ་རེད་ལགས་སོ། ཡ་ཡ་ནི་མོ་ཊ་དེའི་སྐོར་ལ་དེ་རིང་འགྲེལ་བཤད་གསལ་པོ་གསལ་རྐྱང་རྒྱག་ཚར་ར། ཨ་ནི་གོང་ཚད་དེ་ཚང་མ་ རེད། ནི་ག་རེ་ཟེར་ན་2020་ལ་ཉོ་རྒྱུ་རེད། ཨེ་འདི་འདི་ག་སོ། ནི་ད་མོ་ཊ་དེ་ཏ་རིག་ག་ཚོད་ཉོ་ཡོད་མེད་ད་དེ། དེ་ཁོ་རང་ཧ་གོ། ཨེ་སྦྱིན་བདག་ཨོ་ནར་གཞན་པ་ཧ་གོ་མ་ཤེས། ཨོ་ནར་གཅིག་འཁོར་དེ་སྦྱིན་བདག་ནི་གོང་ཚད་ད་ད་ག་རང་རེད་ད། ར་རྡོ་རྗེ། གོང་ཚད་ད་ད་ག་རང་རེད། སྦྱིན་བདག་གཅིག་བསྡད་དེ་སྦྱིན་བདག་གཅིག་བསྡད་ཨོ་ནར་གཅིག་བཙོང་ཡ་ཡིན་ལབ་སྟེ། ནི་ད་མ་ལིག་ཆེ་ཡ་གི་བཙོང་ཡ་ཡིན་ལབ་ཚར་དེ་གོ་སོ་ཆུང་བ་གི་མི་ལ་ཡ་ཡོད་མ་རེད། ད་དེ་ད་མ་ལིག་གཞན་པ་ས་འགྲོ་ཨིན་དུས་ཨིན་དུས། མོ་ཊ་འདི་སྐོར་ལ། ཊ་ཊ་མ་རེད། ཊ་ཊ་ཨོ་ནར་རེད་ང་། འདི་སྐོར་ལ་ཅིག་བཤད་ད་ལེ། འདི་མོ་ཊ་འདི་ད་ལྟ་སར་བིས་བྱས་རེད་དེ། སར་བིས་བྱས་ར། འདི་ལྟ་ཡིན་པ་དེ་བྱས། ནི་བཙོང་ཡ་རེད་ད། ཨ་ཅེ། ད་ལྟ་ཧ་གོ་མ་སོང་ད། བཙོང་ཡ་ད་རེད། མ་འོངས་པ་ལ་བཙོང་ཡ་རེད། ཨོ་ད་ལྟ་གས་མ། ཟླ་བ་བཞི་ལྔ་རྗེས་ལ་ཡ་བཙོང་ཡ་རེད་ཡ། ད་ལྟ་གོང་དུ་སུ་ལ་ཞིག་ད་ར་ནི་རྗེས་མ་མི་དེ་ཚོ་འབྲེལ་བ་བྱེད་ར། གོང་ད་འབུམ་བཞི་འགྲོ་རེད་ར། འབུམ་བཞི་འགྲོ་ཨ་ནི་ཏིས་ཏིས་བཅག་ཡོད་རེད་ཡ། ཨོ་དོ་པ་ནང་སོ་ཡིན་ན་ད་བཅག་ཡ་ར་བྱུང་ཞོག་ཡག་པོ་བྱས་ནས་ད་ནི་ཡ་བཅག་ཡོད་རེད་ཡ། འོ་འདི་རེད། ཁྱེད་རྣམ་པ་དགོས་ན་རྗེས་ལ་ངའི་ནམ་བར་བཞག་གོ་ར། ནམ་བར་བཞག་གོ་ར། ཁོ་རང་ནམ་བར་འདིའི་ཁ་ལ་བཞག་གོ། ཨ་ནི་དེ་ཁོ་རང་ད་ལྟ་ལ་སེ། ཁོས་ལ་སེ། ཨོ་ལ་སེ་ད། ག་ཚོད་ལ་ཡོད་གི། རྒྱ་བ་འགྲོ་རེད་ད། འབུམ་བཞི། ཨོ་འདི་བཅག་ཡོད་རེད་ད་ཡ། ཁོ་ལ་སེ་རྒྱ་གར་ལ་ན་ད་བཞི་ལ་རེད། བོད་པ་ལ་འདི་བཅག་ཡོད་རེད་ད། བོད་པ་ལ་འདི་བཅག་ཡོད་རེད། ང་ནང་ཚོ་ལ། ཨ་ནི་ཡང་ནང་ཚོ་དགོས་ན། ཟླ་བ་བཞི་ལྔ་རྗེས་ལ་རེད་ད་ཡ། ད་ལྟ་མ་རེད་ད། འདི་ག་རེད་ད། འདི་ཡག་པོ་སྐད་ཆ་བྱས་ར་མ་ཊོབ་རེད་བེ་སི་རེད་ག་རེད། འདི་ཊོབ་ཀྱི་འདི་འོག་ལ་རེད། ཊོབ་ཀྱི་འོག་ལ། ཊོབ་ཀྱི་འོག་ལ་ན་ top model གི་འོག་ལ་ར། དཀྱིལ་མ་དེ་ར། ཊོབ་ཀྱི་འོག་ལ་གཅིག་འདི་བེ་ཊོབ་འདི་མ་རེད། འདི་སྒང་ལ་གཅིག་ཡོད་རེད། སན་རུབ་སན་རུབ་མ་རེད་ད། སྒང་ལ་འདི་བེ་ལེག་པི་ཡ་ནོ་པི་ཡ་ནོ་ལ་ནི་ཡ་ཤེལ་སྒོ་རུ་ཡོད་རྒྱུ་བྱས་རེད། ཨོ་འདི་འོག་ལ་དཀྱིལ་མ་ལ་ན་ top རེད། ཊོབ་ད་རེད། ཊོབ་ད་རེད། རྒྱ་ཆེན་རྒྱབ་ལོགས་ལ། ཕོར་ཝིལ་ད་ཚང་མ་ཌི་མེན་ཤན་ཡོད་རེད་ཡ་ཚང་མ། རྒྱབ་ལ་འདི་གི་སྒེའུ་ཁུང་ཝའི་པར་དུ་བི་དོ། ཚང་མ་ཡོད་རེད་ཨོ། ཊོབ་གཅིག་གཅིག་པོ་ཡོད་འདི་སྒང་ལ་ཡ། གཞན་པ་ཡོད་མ། ཡ་ཊོབ་འགྲོ་རེད་ད། ཊ་ཊ་ཊི་ཡ་གོ་ནི་ཊོབ་འགྲོ་རེད། འདི་ཉིན་ན་ཁོ་རང་འབྲེལ་བ་བྱེད་ར། སྦྱིན་བདག་ཁོ་རང་རེད། ཁོ་རང་གཉིས་རེད་དེ། སྤུན་ཀྱག་གཉིས་རེད། ཨ་ནི་ཨ་ཡེ་ཚོང་བྱས། ད་ཁོ་གཉིས་སང་ཉིན་ལ་དྭགས་འགྲོ་ཡ་རེད། འདི་བཏང་ནས་འགྲོ། ལ་དྭགས་འགྲོ་ཡ་རེད་ལ་དྭགས་ལ། ཨ་ནི་ཇར་ནི་དེ་ཡག་པོ་ཆགས་པ་ཤོག་ལབ་ཡ་ར། ལ་དྭགས་མི་དེ་ཚོ་ང་ཚོ་གཉིས་ལ་གནས་ཚང་གཡར་རོགས་བྱེད། རེད། ལ་དྭགས་མི་དེ་ཚོ་ཡིན་ན་གནས་ཚང་གཡར་རོགས་བྱེད། སབ་སི་ཀ་རའི་བར་དེ་ཚོ་ཐུག་ན། གནས་ཚང་གཡར་རོགས་བྱེད། ཁོ་རང་ཚོ་ནང་མི་ཚང་མ་ཡོད་རེད། ཀ་ར་ཅོ་ཅོ་ཚེ་རིང་ཁོ་རང་ཚོ་ཚང་མ་ཡོད་རེད། ད་ལི་རེད་ད་ཡང་། གནས་ཚང་གཡར་རོགས་བྱེད། གནས་ཚང་གནས་ཚང་། ཇ་ཚ་བོ་ཚོ་སྤྲད་རོགས་བྱེད་ལ་ཡ་ཚོ། ཇ་འོ་ཇ་སུ་མ། ད་ལ་དྭགས་ཟོག་ལི་ད་ལྡི་ལི་ཟོག་ཕར་འགྲོ་མ་སོང་། ཧ་ལ། སར་བིས་བྱ་ཕར་འགྲོ་མ་སོང་། ད་འགྲོ་ཡ་ད་ཟེར། ཕར་བྱས་ར་ཅེག་འགྲོ་བྱས་ར། ད་འདི་ན་སར་བིས་ཞིག་བྱེད་དགོས་ད། ནི་སང་ཉིན་འགྲོ་དགོས་ར། ཡ་དེ་རིང་མ་ཕྱིན་ན་ཡོང་གི་མ་ར། ཨོ་ཨིན་ཤུ་རེན་སི་བྱས་ཚར། དུས་ཚོད་ལཱསི་འགྲོ་རེད་ད། ཨིན་ཤུ་རེན་སི་འདི་མ་བྱས་ན་ཡོང་གི་མི་འདུག་ཏ་རིག་29་རེད་ད། ཨ་ཆ་ཡ་ཨ་ཆ། ཡ་ཡ། ཡ་ཡ། Nice journey ཚང་མ་ལོ། ཨོ་ཁེ། སྤྲོ་བོ་གནང་གོ་ལེ། མགྱོགས་པོ་ཐུག་ཡོང་། ང་ཚོ་ད། ད་ཉིན་ཁ་ལག་ཟ་ར་ཉིན་12་པ་ཇི། ཨོ་ཁེ། བཱའི་བཱའི། ཊ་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 ཊ། ད་ག་རེ་ཅི་ད། ཁྱེད་རྣམ་པ་ཚོ་ཉོས་ན། དེ་2035་བར་དུ་ཡོད་རེད། ད་དུང་ལོ་10་ཡོད་རེད་ཡ། མོ་ཌེལ་20་ཇུ་ལའི་ཅི་རེད་ཡ། ཨ་ནི་མིང་ཨོ་ནར་ཕར་སི་ཨོ་ནར་རེད། རྡོ་རྗེ་ཕུན་ཚོགས་ང་རང་རང་རེད་དེ། ཨ་ནི་ཉོས་ན་དེ་ང་རང་རང་རེད་ཡ། ཨ་ནི་མཉམ་དུ་ད་ལྟ་རང་ཨིན་ཤུ་རེན་སི་བྱས་རེད་ཡ། ད་ལྟ་རང་གསར་པ་གསར་པ་ས། མུ་ཁྲི་གཅིག་སྤྲད་མ་རེད་ད། སེབ་ར་སེབ། ད་མགྱོགས་པོ་ཉོ། ཕར་སི་པར་ཊི་རེད་ད། ཐར་ཌི་པར་ཊི་མ་རེད་ད། ཕར་སི་ད་རེད་ཤག་ཕར་སི་པར་ཊི། སྦྱིན་བདག་ཁོ་གཉིས་རེད་ལས་ལས་ཤག་ཨིན་ཤུ་རེན་སི་སྟོན་འོ་ད་ལྟ་རང་བཟོ་རེད། ད་ཁྱེད་རྣམ་པ་དེ་རིང་ཚང་མ་སྟོན་འོ་ད་ཌི་ཊེལ་ཕུལ་ཌི་ཊེལ་ར། ཨིན་ཤུ་རེན་སི་དེ། པབ་ལིག་དེ་ཚོ་ཧ་གོ་འགྲོ་རེད། 2026་སྤྱི་ཟླ་དྲུག་པའི་ཏ་རིག་29། 2025་ལ་བཟོ་ར། དེ་རིང་བཟོ་ར། དེ་རིང་ཏ་རིག་30་ནས་འགོ་བཙུགས་རེད་ཁོང་ཚོ་ཡ། ལས་ཏ་རིག་29་བར་དུ་ལོ་གཅིག་གང་ཚ་ཡོད་རེད། དེ་རིང་ནས་བརྩིས་ནས། ལས། འདི་སྒོར་མོ་ག་ཚོད་སྤྲད་ལབ་ན་ངས་ད་ལྟ་ཨིན་ཤུ་རེན་སི་ལ་འདི་སྤྲད་རེད། ངས་སྒོར་མོ། ཁོ་རེ། 687་སྤྲད་རེད་ཡ། འདི་རེད་ག་རེ། ཕར་སི་པར་ཊི་ཐར་ཌི་པར་ཊི་མ་རེད་ད་དེ། ཕར་སི་ཡ་ཡག་ཤོས་རེད། ལྡབ་འགྱུར་འགྲོ་བྱུང་ན་ཡང་ཚང་མ་ཡོད་རེད། ཀི་ལེམ་ཚང་མ་ཡོད་རེད་དེ། ཨིན་ཇུ་རི་ལ་ཡི་ད་ལྡབ་འགྱུར་འགྲོ་བྱས་ན་ཡང་ཚང་མ་རེད། ཚང་མ་རག་ཡོད་རེད་དེ། ཡག་དེ་རེད་དེ། འདིར་ལྟ་དེ། ཀར་ཨིན་ཤུ་རེན་སི། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ཨིཆ། ཚང་མ་ཡོད་རེད་དེ། ཁྲི་དང་དེ་ལ། བམ་པར་དེ་ཡོད་རེད་དེ། བམ་པར་ཏུ་བམ་པར། ཚང་མ་རག་རེད། ད་ཉོས་ན། ད་ཁོ་ཚོ་ཁོ་ལ་འབྲེལ་བ་བྱེད་རོགས་གནང་། མགྱོགས་པོ་མགྱོགས་པོ། ད་ལྟ་ཟླ་བ་གསུམ་ཟེར་ད། ཟླ་བ་གསུམ་ཞིག་བཙོང་ཡ་མེད་ཨ། 3, 4 months. ད་དུང་ཟླ་བ་གསུམ་ཞིག་མ་ཚད་ད་ལྟའི་ཨིན་ཤུ་རེན་སི་ཟླ་བ་དྲུག་བདུན་ད་ཨ་རམ་ཡོད་རེད། ཨོ། ད་ད་ལྟ་ཚང་མ་བྱས་ཚར་ད། འདི་པོ་ལུ་ཤན་སར་ཊི་ཕི་ཀེཊ། པོ་ལུ་ཤན་ཡིན་ན་པོ་ལུ་ཤན། 2026 སྤྱི་ཟླ་5་པའི་ཏ་རིག་1་བར་དུ་ཡོད་རེད། ཚང་མ་ཡོད་རེད། ཡིག་ཆ་ཚང་མ་ཡག་པོ་བྱས་ནས་བཟོས་ནས་བཞག་ཤག་ཨབ་ཊུ་ཌེཊ་ཚང་མ་ཡོད་ད། ར། ཡོད་ཡིན་ན། གཙང་མ་གཙང་རྐྱང་མ་རེད་ར། ཨོ། ཨ་རེད། གཙང་མ་གཙང་རྐྱང་འདུག་ར། གཙང་མ་གཙང་རྐྱང་རེད། མཉམ་དུ་འདིར་སྤྲད། འདི་བི་མཉམ་དུ་སྤྲད་པ་རེད། ཕའིལ་ཕའིལ་བི་མཉམ་དུ་སྤྲད་པ་རེད། ཕའིལ་བི་ཕི་རི། ཚར་རེད། ཝ་ཊར་པུ་རུབ། ཝ་ཊར་པུ་རུབ་ལ། འདི་རྒྱབ་ལོགས་ལ་ཡིག་ཆ་འགྲོ་ཁ་ཤས། སྔོན་མ་ཨིན་ཤུ་རེན་སི་རྙིང་པ་དང་ཚང་མ་ཡོད། རྙིང་པ་ཚང་མ་ཡོད་རེད། ཁ་ཅིག་ན་ནས་མི་ཡིད་ཆེས་ར། ཨོ་ཅི་ཟེར། ཡ་ཤ་རེད་དེ། ཁོ་ན་ཁོ་རང་ལ་ཀོན་ཊེག་བྱེད། ཁོ་ང་ལ་ཀོན་ཊེག་བྱེད། ངས་ཁོ་ང་ལ་ཀོན་ཊེག་བྱེད་ནི་ཁོ་ལ། ཌི་ལར་ཁོ་རང་རེད་ཌི་ལར། ང་ཌི་ལར་དང་ཌི་ལར་ང་རང་བྱས་ཞེ་ན། ཌི་ལར་དེ་མིག་སྐྲངས་ནས་ཤི་ད། ཨོ་ད་ང་ཚོ་ཕའི་ནལ་ལི་ཁོ་ཅིག་མོ་ཊ་སར་བིས་ཕྱིན་ཚར་ར། ནི་ང་ཚོ་ཉིན་གུང་ཁ་ལག་མ་ཊན་ཀ་རི་ཟ་ག་འགྲོ་རེད། ས་ཆ་ག་ལ་ནི་མ་རིན་ཌ་མ་རིན་ཌ་མང་ཆེ་དགོས་ཀྱི་ར། ད་ལྟ་ཆར་པ་ཧང་སང་མང་པོ་བཏང་གི་འདུག་ད་ལྟའི་ཆ་ནས་ཡོ། ཨ་ནི་ཕར་སླེབས་ར་ཁ་ལག་ཟ་ས་སླེབས་ར་ཁྱེད་རྣམ་པ་སྟོན་གོ། ལགས་སོ་མི་མོ་ཚང་མས་ཞུ་རེ་ཞིག་ཨོ་ད་དེ་ང་ཚོ་ད་ལྟ་ཁ་ལག་ཟ་ས་རེད། མ་རིན་ཌ་ཡོ་དེ་བྷས་སི་ཊོབ་ད་ག་རང་དུ་འགྲམ་ལ་ཡོ། ང་ཚོ་སྔོན་མ་ནས་ཁ་ལག་སྐད་གྲགས་ཆེན་པོ་རེད་ད། མིང་ཡོད་རྒྱུ་རེད་ད། མིང་ཡིན་ལ་དེ་འདྲ་པར་རུ་ཁ་ལག་ཡོད་ན་མེད་ན་ཆེ། འདི་ད་ནང་ང་ཚོ་བསྡད་ས། དེ་ཁོ་ཚོ་ཁ་ལག་ཟ་དུས་ད་ཐ་ལི། འདི་ང་ཚོ་དེ་ཁ་ལག་ཟ་ཡ་ད། ཡ་ཡིན་ཁ་ལག་སླེབས་དུས་ཤིང་ཁྱོད་ཁྱོད་ཆུ། ཨོ་དེ་ད་ང་ཚོ་ཕའི་ནལ་ལི་ཁ་ལག་སླེབས་ས་རེད། མ་ཊན་ཀ་རི། བག་ལེབ་ཅིག་ཙོང་ཅིག་ཁ་ལག་མཉམ་པོ་གནང་དགོས་ཚང་མ་ལོ། ཁ་ལག་ཟ་ནི་ཁ་ནི་ང་ཚོ་ཁ་ཐུག་བིལ་ལ་ཡར་ལོ་དེ་ར། ཁ་ལག་ཧང་སང་མ་ཊན་ཀ་རི་ཡོད། དེ་ལ་ད་མང་ཆེ་བ་གོ་ཡོད་མ་རིན་ཌ་མིག་བརྟག་དཔྱད་བྱེད་ས་ཅི་མིག་བསྟན་ས་སྨན་ཁང་འོང་དེ་འགྲམ་ད་ག་རང་ཡོད་རེད། བྷས་སི་ཊོབ་ཡོད་ར། འོང་ད་ག་རང་ཡོད་རེད། ཁྱེད་རྣམ་པ་གལ་སྲིད་གླེང་སྙིང་འདོད་ན་འོང་དེ་རེད་ཆོག་ར། ཨོ་ད་དེ་ད་ང་ཚོ་མ་ཊན་ཀ་རི་ཟ་ས་ད། ད་བིལ་ལ་ཡར་ལོ་འགྲོ་ཡ་རེད། འདི་ཨ་མ་མ། དེ་ཚང་མ་ཆུ་རེད་ཤག་ནི་པ་ད་འགྲོ་ཐུབ་ཡ་རེད་མི་འདུག་ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ར། འདི་ཅི་ལ་འོ་སམ་ཁ་སང་ཁྱེད་རྣམ་པ་གི་ཆེ་ན་ག་ལ་ཤ་ན་མོ་ཊ་གོང་ཚད་ག་ཚོད་རེད་ཅེས་ཟེར་ལ། ཨ་ནི་དེ་རིང་རྐང་ཚུགས་ནས་ངའི་མོ་ཊ་གོང་ཚད་དང་བཅས་པ་དེ་རིང་ཚང་མ་ཉིན་གཅིག་ན་ང་ན་བརྙན་ཐུང་འདི་ན་ལ་ཟེར་ར། ག་ཚོད་ག་ཚོད་ཡིན་མིན་ཁོ་རང་སྦྱིན་བདག་ཁོ་རང་ཡིན་སྐད་ཆ་བཤད་ཚང་མ་བྱེད་ཟེར་ར། ཨ་ད་ག་རང་རེད། ཡ་ཡ་ནི་ད་ཚང་མ་ལོ་ནི་ཧ་ལ་འོ་ད་ནེག་སི་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལོ་འདི་ལ་ཡིན། དེ་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ལགས་སོ། བྷའི་བྷའི།